རྣམ་པ་ལྷན་རྒྱས་ཚང་མ་ལ་དགོང་མོ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ད་ལྟ་གི་བརྙན་ཐུང་གོང་མ་དེ་ལ་ད་ལྟ་བརྙན་ཐུང་གོང་དེ་ལ་བརྙན་ཐུང་ཅིག་བཟོས་ཡིན། ལེབ་ཊོབ་ག་འདྲས་སེ་ཉོ་དགོས་ཡོད་མེད་བརྗོད་ར། འོ་དེའི་སྐོར་ངས་བརྙན་ཐུང་ཅིག་བཟོས་ཡིན། ད་གཞི་ད་བརྙན་ཐུང་དེ་རིང་པོ་རེད་ཆགས་སོང་། ཡིན་ན་བརྙན་ཐུང་དེ་གི་དེ་ནང་ལ་ཨ་ནི་འབུམ་1་བྱས་པ་གི་ལེབ་ཊོབ་བྱས། དེ་ནས་མར་ཨ་ནི་སྟོང་ཕྲག་30་ནས་40་བར་བྱས། ཨ་ནི་40་ནས་50་བར་ག་ནས་ལེབ་ཊོབ་དེ་ཚོ་ག་འདྲས་ཡོད་མེད་ཞིག་ངས་དེ་གའི་ངོ་སྤྲོད་སྒྲོབ་ཅིག་དང་། དེ་ནས་ལེབ་ཊོབ་ཉོ་བའི་སྐབས་སུ་སོ་སོ་དོ་སྣང་བྱེད་དགོས་ས་ག་ཡོད་མེད་བརྗོད་ར། འོ་དེ་གའི་དེ་ལ་ངས་ངོ་སྤྲོད་ཨ་ནི་རོབ་ཙམ་བྱས་བཞག་ཡོད། མ་ཟད་བརྙན་ཐུང་དེ་གི་འོག་ལ་ད་ལྟ་ལེབ་ཊོབ་དེ་ཉོ་ས་གི་དྲ་ཐག་ཚང་མ་དུ་བཞག་བཞག་ཡོད། ཡིན་ན་ཡང་ད་དང་པོ་སོ་སོ་གི་ལེབ་ཊོབ་དེ་མ་ཉོ་སྔོན་ལ་ཨ་ནི་ཡང་འཇོག་བརྙན་ཐུང་གཞན་པ་འདྲ་པོ་དེ་འདྲ་ལྟ་ནས་ཨ་ནི་དེ་ག་འདྲ་ཡོད་མེད་བརྗོད་ར། འོ་དེ་གའི་ཅིག་ཟིན་ན་ཡག་པོ་ཡོད་ས་རེད། གང་ཡིན་ཟེར་ན་ལེབ་ཊོབ་དེ་མང་ཆེ་ཅིག་ངས་ད་དྲ་ཐོག་ལ་བལྟས་ན་མ་གཏོགས་ང་རང་རང་གི་ལག་པ་ལ་མེད་དེ་དུས་ཨ་ནི་ངས་དེ་ཡང་ག་འདྲ་ཡག་པོ་ཡོད་རེད་ཟེར་ནས་བརྒྱ་ཆ་ཐམ་པ་དེ་ཞུ་ཐུབ་ཡ་མི་འདུག་དེ་འདྲ་ཅིག་རེད་ཤག་དེ་ནས་ད་ངས་ད་ལྟ་གཉིས་པ་ཞིག་ག་རེ་བྱེད་དགོས་དྲན་ཟེར་ན། ད་ལྟ་ངས་ཀྱི་ལེབ་ཊོབ་ཅིག་ངོ་སྤྲོད་ཅིག་མང་པོ་ཆ་ར་ཅིག་ངོ་སྤྲོད་བྱེད་མཁན་ཅིག་ཡོད་ར། དེ་གའི་དེ་མ་ཡིན་པ་བྱས་ད་ལྟ་གལ་སྲིད་ད་ངས་ནམ་རྒྱུན་ལྟ་བསྡད་ཡ་གི་ད་ལྟ་ད་ཡུ་ཊུབ་ཅེ་ནལ་དེ་འདྲ་གི་ལེབ་ཊོབ་ངོ་སྤྲོད་བྱེད་མཁན་དེ་འདྲ་ཚད་ལྡན་དེ་འདྲ་གང་ལྟ་བསྡད་མཁན་དེ་འདྲ་ཡོད་ར། དེ་གའི་གི་ཨ་ནི་བརྙན་ཐུང་དེ་གཞིར་བཞག་པའི་ཐོག་ནས་ཨ་ནི་དེ་གའི་གི་ཁྱད་ཆོས་ཅིག་དེ་གའི་ཡ་ལེབ་ཊོབ་དེ་གའི་ཁྱད་ཆོས་ཅིག་ལེབ་ཊོབ་དེ་ག་ནི་བྱེད་ལས་དེ་གའི་དེ་ངས་ཨ་ནི་ཕྱིས་སུ་མར་ག་ལེ་ག་ལེ་ཨ་ནི་ངས་དེ་གོ་ངོ་སྤྲོད་བྱེད་ཡ་གི་བརྙན་ཐུང་དེ་འདྲ་ཞིག་བཟོ་ཡ་འཆར་གཞི་ཡོད། དེ་འདྲ་བྱས་ན་བརྙན་ཐུང་དེ་ཨ་ནི་ཕན་ཐོགས་པོ་བྱུང་གི་རེ་བ་ཡོད། ཐུགས་རྗེ་ཆེ།